ཚང་མས་ལྟ་བའི་མིག་ཡང་ན་ཁོག་པའི་སྙིང་། མགོན་སྐྱབས་དང་དཔུང་གཉེན། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས། ཡང་ན་དེ་ནི་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དེ་ནི་ང་དང་ལམ་སྟོན། དེ་ནི་འགྲན་ཟླ་མ་མཆིས་པ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནི་ཉི་མ་གསུམ་མའི་རིང་ང་བྱང་ཆུབ་སེམས་འགྲེལ་ལས་དེ་ནི་བཀའ་ཆོས། དེ་ན་ཚོ་སྒྲོལ་མའི་དེ་ནི་རྗེས་གནང་དེ་ཚོ་ས་ལ་ཟེར་དེ་ནོ། སྤྱིར་བཏང་དེ་ནི་བཀའ་ཆོས་སུ་སྙིང་བསྡུས་སུ་ཁྱེར་རེ་དེ་ནི་མདང་རྡོ་རྗེ་གདན་ནི་ད་སྤང་ཀ་ལ་དྭགས་སུ་མི་མང་ལ་ཞུ་བྱ་ཟེར་དེ་ནི་སྐལ་བ་ཐོབ། མ་སྐལ་བ་བཟང་པོ་བྱུང་། ཡིན་ན་ཡང་ད་ཡི་ག་དེ་ནི་རེ་བ་བཏོན་པ་ནང་བཞིན། ཡང་སྐྱར་སྙིང་བསྡུས་ཤིག་དེ་ནི་ཙ་པིག་ཅིག་ཞུས་སོང་ནང་བཞིན་ཙ་པིག་ཅིག་དེ་ནི་ཞུ་བྱ་ཡིན། སྤྱིར་བཏང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དེ་ནི་ནམ་རྒྱུན་དང་མ་འདྲ་བ། ནམ་རྒྱུན་ནི་བཀའ་ཆོས་ག་ཟུག་ཅིག་དེ་ནི་སལ་རྒྱ་ལ། མང་ཆེ་ཅི་ནོ་ཞུས་པ་ཡིན་ན་དེ་ནི་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱོས། ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱོས། ནང་པ་སངས་རྒྱས་པའི་ཆོས་སུ་སྐྱེ་རེ། དཔལ་ནཱ་ལེནྡྲའི་བརྒྱུད་པ། དེ་ནི་བདེན་པའི་རང་ད་ཅིག་རྒྱ་གར་རྒྱན་དྲུག་མཆོག་གཉིས། པཎ་གྲུབ་17། དེ་ཟུག་གི་དེ་ནི་ཅིག་གསུང་ཅིག་དེ་ཟུག་ག་ཡོད་དེ་ནོག་ཏོ་སོང་པ་ཟེར་ནས་དེ་ནི་ནང་བསྟན་ལ་སློབ་སྦྱོང་ཆོག་པ་ཞིག་ཁག་ཆེ་ཤོས་ནོག་ཟེར་ཏོ་སོང་བ་ཟེར་འདུག་ག་ལེ། ཡིན་ན་ཡང་ད། དེ་རིང་ཡིན་དེ་ནི་བཀའ་ཆོས་ལ་མ་འདྲ་བ་གཞན་དང་མ་འདྲ་བ་ཅི་འདུག་ཞུས་པ་ཡིན་ན་ཅི་གསུང་བ་ཟེར་འདུག་ཅི་ག་ཟུག་ཞིག་མོལ་འདུག་ཞུས་པ་ཡིན་ན། དེ་ནི་བཀའ་ཆོས་ལ་རྒྱོབ། བྱང་ཆུབ་ཀྱི་སེམས་ལ་སྒོམ་རྒྱོབ། སྟོང་པ་ཉིད་ལ་སྒོམ་རྒྱོབ་ཟེར་དེ་ཚོ་གསུངས་ཟེར་འདུག་ག་ལེ། དོ་གསུངས་པ་ཟེར་ནས་དེ་ནི་ང་རང་ཚོར་སྣང་ལ་ཅི་གསུངས་ཞུས་པ་ཡིན་ན་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་དེ་ནི་ད་སློབ་སྦྱོང་བྱོས་ཟེར་དེ་ནི་ད་ལྟ་བར་དུ་དགུང་ལོ་80་དེ་ནི་ད་ཚུད་པ་དེ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་དེ་ནི་སློབ་སྦྱོང་བྱོས་སློབ་སྦྱོང་བྱོས་སློབ་སྦྱོང་བྱོས་ཟེར་དོ་གསུངས་ཟེར་དེ་ནོ་ག་ལེ། ད་དེ་ནི་ད་སྒོམ་རྒྱབ་བྱས་པོ་ད་ཐོས་ཟེར་དོན་དག་པོ། དེ་ནི་བསམ་སེ་སྒོམ་རྒྱབ་བྱས་སེ་དུས་ཚོད་སླེབས་སེ་ནོག་ཟེར་དུ་ཟུག་ཅིག་དེ་ནི་ང་རང་གོ་ཆས་དུ་ཟུག་ཅིག་གོ་ས་ལེ། ཡིན་ན་ཡང་ད་ཅི་ནོག་ཞུས་པ་ན་གཙོ་བོ་གཙོ་བོ་ཅི་ནོག་ཞུས་པ་ཡིན་ན་བདེན་པའི་རང་ད་སྐྱབས་མགོན་ཡིད་བཞིན་ནོར་བུས་བྱང་ཆུབ་ཀྱི་སེམས་སྒོམ་རྒྱོབ་གསུང་བྱས་སེ་རྒྱུ་མཚན་པོ་ཅི་ནོག་ཞུས་པ་ཡིན་ན། སློབ་དཔོན་ཟླ་བ་གྲགས་པས་ཡ་ལེ། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་སྐྱེ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་རེད། དེ་ནི་ལྟོས་གསུང་བ་མཛད་དེ་ནོག་པ། དོན་དག་པོ་ག་ཟུག་ཆགས་ནོག་ཞུས་པ་ཡིན་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར་གསུངས་འདུག་བ་ལེ། རང་གི་དོན་སྒྲུབ་བྱས། གཞན་གྱི་དོན་སྒྲུབ་བྱས། རང་སྐྱིད་པ་གཞན་སྐྱིད་པ། ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ། དེ་ན་ཙོགས་ཉིན་བདེ་བ་མཚན་བདེ་བ། ཐ་ན་ཡང་གཉིད་ལམ་ཡན་ཆད་བདེ་མོ་མཐོང་བྱས་པོ་ལ་ཅི་ཡི་སྐྱབས་ཞུས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་བྱས། རང་གཞན་དོན་ནི་རབ་བསྒྲུབ་བྱས་པོ་ཡང་བྱང་ཆུབ་ཀྱི་སེམས་སྒོམ་བྱས། བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱོས་བྱས། བྱང་ཆུབ་ཀྱི་སེམས་ལ་སློབ་སྦྱོང་བྱོས་བྱས་པོ་གསུངས་པ་ཟེར་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་བྱང་ཆུབ་ཀྱི་སེམས་སྒོམ་ཟེར་བའི་རྒྱུ་མཚན་པོ། དེ་ཟུག་བྱས་ཆགས་ནོག་ལྷག་པར་དུ་ཅི་ནོག་ཞུས་པ་ཡིན་ན། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་སྐྱེ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་གསུངས་པ་མཉམ་པོ། བྱང་ཆུབ་ཀྱི་སེམས་སྒོམ་ན་ཅི་ཡོད་ཀྱག་ཞུས་པ་ཡིན་ན། ང་དང་འཛམ་གླིང་གི་ནང་ལོགས་ཀ་སྐད་གྲགས་མིང་ཅན་ཡང་ན་དེ་ནི། ཚང་མ་ལོགས་སེ་དེ་ནི་བརྩི་བ་བཅོ་ས་མཐོང་བཅོ་ས། ཏོ་སུ་ནོག་ཞུས་པ་ཡིན་ན། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ནོག་ག་ལེ། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ཅི་གསུང་བ་མཛད་དེ་ནོག་ཞུས་པ་ཡིན་ན། ཨ་ནི་ཁོང་གིས་གསུང་བ་སྐྱེས་མཁན་ནི་ཉན་ཐོས། ཁོང་གིས་གསུང་བ་སྐྱེས་མཁན་ནི་རང་རྒྱལ། ཚང་མ་ཅི་ནོག་ཞུས་པ་ཡིན་ན་སངས་རྒྱས་ལས་བྱུང་ནོག་མདོར་ན་སངས་རྒྱས་ཟེར་དེ་ནི་གསུང་ལ་ཅི་སྐྱེས་ནོག་ཟེར་ན་འཇིག་རྟེན་ནི་ནང་ལོགས་ཀ་དེ་ནི་འཁོར་བ་སྤངས་ཚར་མཁན་ནི་ཉན་ཐོས་དགྲ་བཅོམ་པ་ཡིན་ན་འདྲ་རང་རྒྱལ་དགྲ་བཅོམ་པ་ཡིན་ན་ག་ནས་སྐྱེས་ནོག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལས་བྱུང་ནོག་འོ་ན་སངས་རྒྱས་ཟེར་མཁན་ནི་དེ་ནི་སྐད་གྲགས་དང་མིང་ཅན་ཡོད་མཁན། འཛམ་གླིང་ཐམས་ཅད་ལ་ཞི་བདེ་བསྟན་ཐུབ་མཁན། འཚེ་བ་མེད་པ་ཡིན་ཅིང་སངས་རྒྱས་ཟེར་མཁན་པོ་དྲན་ན་མཉམ་པོ་ཚང་མའི་སེམས་ལ་དགའ་ལང་ལང་སྟེར་ཐུབ་བྱ་ཟེར། སངས་རྒྱས་ཟེར་མཁན་པོ་ག་ནས་བྱུང་ནོག་ཟེར་ན། བྱང་ཆུབ་ཀྱི་སེམས་ལས་བྱུང་ནོག་ཏོ་གསུངས་པ་ཟེར་ནི་རྒྱལ་བ་ཡིད་བཞིན་ནོར་བུས་དེ་ནི་རང་གཞན་ཐམས་ཅད་ལ་ཕན་བྱ་ཟེར་སངས་རྒྱས་ཟེར་མཁན་པོ་སྒྲུབ་བྱ་ཟེར་བའི་བྱང་ཆུབ་ཀྱི་སེམས་སྒོམ་བྱུང་། བྱང་ཆུབ་ཀྱི་སེམས་མ་དེ་ནི་ང་དང་སློབ་སྦྱོང་བཅོས་ཏེ་མ་གཏོགས་ཡོང་ང་མ་ནོག་གསུངས་པ་ཟེར་དེ་ནོག་ལེ། དེ་བས་བྱང་ཆུབ་སེམས་སྒོམ་གསུངས་པ་ཟེར་དེ་ནོག་ལྷག་པར་དུ་བྱང་ཆུབ་སེམས་སྒོམ་རྒྱ་ལ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཅི་གསུངས་པ་ར་ཞུས་པ་ཡིན་ན། དུས་ཚོད་ཅིག་ཕིངས་སེ་ཡིན་གཅིག་མིན་གཅིག་དུས་ཚོད་ཡོད་མཁན་ཚར་དུས་ཚོད་ཕིངས་སེ་ཆུ་ཚོད་1-2་སེ་རིང་ཡང་དེ་ནི་ཡིན་གཅིག་མིན་གཅིག་སྒོམ། བྱང་ཆུབ་སེམས་སྒོམ། དུས་ཚོད་ཕིངས་སེ་བྱང་ཆུབ་སེམས་སྒོམ་ན་དེ་ནི་ཕན་ཐོགས་མ་ཆེན་པོ་ཡོང་ནོག་གསུངས་པ་ལས། བདེན་པའི་རང་བྱང་ཆུབ་སེམས་སྒོམ་པ་ཡིན་ན་དེ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་རང་སྐྱིད་པ་གཞན་སྐྱིད་པ་ཡོང་ནོག་ཏོ་གསུངས་པ་ཟེར་ནི་སྐྱབས་མགོན་ཡིད་བཞིན་ནོར་བུས་བྱང་ཆུབ་སེམས་སྒོམ་གསུངས་པ་ཟེར་དེ་ནོག་ལྷག་པར་དུ་དེ་ནི་ང་དང་ཚང་མས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ། ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དག་བར་དུ་ཕྱི་མའི་མཐར་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུང་གསུངས་པ་ཟེར་དེ་ནོག་ལེ། མདང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གསུང་མཁན་པོ་ཡིན་ནོག་དང་དང་པོ་ག་ཟུག་ཞུ་ནོག་ཟེར་བ་ཡིན་ན། དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་བླ་མ་ཁོ་རང་ཡིན་ནོག་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ་ཟེར་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་ཡི་དམ་ལ་གཞན་པ་ཞིག་བཙལ་དགོས་ཤེས་མེད་ཀྱང་བྱང་ཆུབ་ཀྱི་སེམས་པོ་ཡི་དམ་ན་ཆགས་མཆོག་ཏུ་གྱུར་པ་ཡིན་ནོག་ཁྱོད་ནི་མཁའ་འགྲོ་ཟེར་ཏེ་མཁའ་འགྲོ་ཡང་གཞན་པ་ཞིག་བཙལ་དགོས་ཤེས་མེད་ཀྱང་བྱང་ཆུབ་ཀྱི་སེམས་པོ་མཁའ་འགྲོ་ཡིན་ནོག་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་དེ་ནི་ཆོས་སྐྱོང་སྲུང་མ་གཞན་པ་འཕྲིན་ལས་ཀྱི་བཅོལ་དགོས་ཤེས་མེད་ཀྱང་བྱང་ཆུབ་ཀྱི་སེམས་པོ་ཁོ་རང་ཆོས་སྐྱོང་སྲུང་མ་ཡིན་ནོག་ བྱང་ཆུབ་སེམས་སོ་སོ་ཡོད་པས་ན་གཞན་པའི་ལ་རེ་བ་བརྒྱབ་པ་ཅང་གོ་ཆ་གོ་ཤེས་མི་རྒྱག་དེ་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། བདེན་པའི་རང་སྐྱབས་དགོངས་མ་སུ་ནོག་ཟེར་བས་ན་བྱང་ཆུབ་ཀྱི་སེམས་ཟེར་གོ་མ་ཡིན་ནོག་འཇིགས་པ་ཐམས་ཅད་ལས་ཐར་ཐུབ་པ་ནོག་དེ་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས་ཟེར་མཁན་པོ། འདི་དང་བར་དོ་ཚེ་འདི་ཡིན་ན་སྐྱིད་པ་སུ་བཏང་ནོག་ཟེར་ན་བྱང་ཆུབ་སེམས་དཔས་བཏང་ནོག་སྐྱིད་ཅིག་བ་རང་སྐྱིད་ཅིག་བ་བྱང་ཆུབ་སེམས་དཔས་སྐྱིད་ཅིག་བ་ནོག་གཞན་སྐྱིད་ཅིག་བ་ཡང་བྱང་ཆུབ་སེམས་དཔས་སྐྱིད་ཅིག་བ་ནོག་ཏོ་སོང་པ་ཅན་ནི་འདི་དང་བར་དོ་ཟེར། ཤི་ཚར་རེ་ཡང་ན་ང་དང་གྲོངས་ཚར་རེ་ཡང་བར་དོ་ནས་རོགས་པ་བྱེད་དགོས་པ་སུ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་པོ་ནོག་ཨ་ལས། རྒྱུ་ནོར་དཔལ་འབྱོར་ཙམ་ཞིག་ཆེན་པོ་ཡོད་ན་ཡང་ཁུར་ཆ་ཆ་མེད་དེ་ནོག་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཟེར་གི་མོ། སྐྱེ་བ་མང་པོ་ནས་དེ་ནི་ང་དང་ཁུར་ཆ་ཆ་ཡོད་ཀྱག་སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་དུ་ཁུར་ཆ་ཆ་ཡོད་ཀྱག་ཏོ་སོང་པ་ཟེར་ནས་དེ་ནི་འདི་དང་བར་དོ་འཆི་མེད་མཐར་ཡང་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ་དུས་ནམ་ཡང་བྱང་ཆུབ་སེམས་ཟེར་མོ་བློས་བཏང་ཆ་མེད་ཀྱག་སྲིད་ཞིའི་འཇིགས་སྒྲོལ་ཟེར་ཨ་ལས། འཁོར་བ་ལ་དེ་ནི་འཇིགས་པ་ཡོད་པ་ཡིན་ན་སུ་སྒྲོལ་ལ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་སྒྲོལ་ལ་ནོག་ཞི་བ་མྱང་འདས་ཐོབ་ཟེར་དེ་ནི་མྱང་འདས་དབྱིངས་ལ་ལྷུང་མ་ཤོར་བ་དེ་ནི་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་པོ་སུས་བཅོ་ཐུབ་པ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཤོར་ནོག་སྲིད་ཞིའི་འཇིགས་སྒྲོལ། དངོས་གྲུབ་ཀུན་སྩོལ་གསུངས་ན་པ། ག་ཞིག་དངོས་གྲུབ་ཀྱི་ནང་ཆ་ཡིན་པ་སུས་གནང་ང་ནོག་ཟེར་ན་བྱང་ཆུབ་ཀྱི་སེམས་གནང་ང་ནོག་ཨ་ལས། དངོས་གྲུབ་ཀུན་སྩོལ། དངོས་གྲུབ་དང་ནང་འདྲ་ནང་དེ་ནི་ང་དང་ཅི་ནོག་ཟེར་གཏན་གྱི་གྲོགས་ཟེར་གསུངས་ཟེར་དེ་ནོག་ཨ་ལས། ང་དང་གཏན་གྱི་གྲོགས་ཟེར་བདེན་པའི་རང་སུ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་ནོག་ཨ་ལས། དོ་གསུངས་པ་ཟེར་ནི་བདེན་པའི་རང་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ཟུག་ཅིག་ཕན་ཡོན་ཆེན་པོ་གསུངས་པ་ཟེར་ནི་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་གསུངས་ཟེར་དེ་ནོག་ཨ་ལས། ལྷག་པར་དུ་ཅི་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་སྒོམ་པ་ཡིན་ན་ཅི་ཡོད་ཀྱག་ཞུས་པ་ཡིན་ན། བདེན་པའི་རང་དེ་ནི་སྡིག་པ་སྟོབས་ཅན་ཤིན་ཏུ་མི་བཟད་པའི་དེ་ནི་འདི་ནི་རྫོགས་པའི་སངས་རྒྱས་བྱང་ཆུབ་སེམས་མེད་པའི་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ནོག་ཨ་ལས། ཚེ་འདི་ག་དེ་ནི་སྡིག་པ་ཙམ་ཞིག་སྟོབས་ཆེན་པོ་ཡིན་པ་བསགས་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་མེད་མ་གཏོགས་གཞན་པ་སུ་ཅིག་དག་ཐུབ་པ་མ་ནོག་ཇི་ལྟར་ང་དང་དེ་ནི་སྡིག་བཤགས་གསེར་གྱི་སྤུ་གྲི་དང་དེ་ནི་བྱང་ཆུབ་སེམས་དཔའི་ལྟུང་བ་ཟེར་ན་སྡིག་པ་དག་ཐབས་མང་པོ་ཡོད་ཀྱག་དེ་ཡིན་ན་ཡང་གཙོ་བོ་གཙོ་བོ་ཅི་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་ནོག་དོ་གསུངས་པ་ཟེར་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་དེ་ནི་མ་དེ་ནི་གསུངས་ཟེར་དེ་ནོག་ཨ་ལས། ལྷག་པར་དུ་ཚོགས་བསགས་ན་ཡང་བྱང་ཆུབ་ཀྱི་སེམས་ཡིན་དེ་ནི་ཚོགས་བསགས་ནོག་ཅི་ཞུས་པ་ཡིན་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེད་ན་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་སྦྱིན་པ་མི་འགྱུར་འཕེལ་བར་འགྱུར་ཟེར། བདེན་པའི་རང་དེ་སང་བསམ་བློ་བཏང་ན་སེམས་མ་དགའ་དགོས་དགོས་ཤིག་ག་ལས། ང་དང་ནང་པ་སངས་རྒྱས་ལ་སྐྱེས་པ་ཡིན་ན་སྐྱེ་སྒོ་ཆོད་ཙོགས་བསམ་བྱ་དེ་ཟུག་ཡོད་དེ་ནོག་དོ་གསུངས་པ་ཟེར་ནི་དེ་ནི་ང་དང་དོན་དག་པོ་ཅི་ཞུ་ནོག་ཞུས་པ་ཡིན་ན། དེ་ནི་དགེ་བ་གཞན་པ་ཚང་མ་དེ་ནི་ཆུ་ཤིང་ཙོགས་ཤིག་ནོག་གའོ་ཟེར་ན་འབྲས་བུ་ཐེངས་མ་གཅིག་དེ་ནི་སྐྱེ་མཉམ་པོ་ཡང་ཚར་ཆ་ཞིག་ཡོད་དེ་ནོག་བྱང་ཆུབ་ཀྱི་སེམས་ཡིན་དེ་ནི་སྒོམ་ཚེ་འབྲས་བུ་ལ་ཅི་ཡོད་ཀྱག་ཞུས་པ་ཡིན་ན། ཙམ་ཞིག་གིས་དེ་ནི་ང་དང་ད་རུང་ལོངས་སྤྱོད་ད་རུང་ལོངས་སྤྱོད་ད་རུང་སྤྱོད་དེ་ན་མ་ནི་ཚར་ཤ་མེད་མཁན་ཡོད་ཀྱག་དོ་གསུངས་པ་དེ་ནི། འབྲས་བུ་སྐྱེད་ན་བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་རུ་རྟག་པ་ཙོགས་ན་ཚར་ཟད་མི་ཤེས་པ་ནོག་གསུངས་པ་ཟེར་དེ་ནོག་ཨ་ལས། དོ་གསུངས་པ་དེ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་དེ་ནི་བདེན་པའི་རང་དེ་ནི་ང་དང་སྐྱབས་མགོན་རྒྱལ་བཞིན་ནོར་བུའི་དེ་ནི་ང་དང་ད་ཆོས་སི་སྙིང་པོ་སྤྱི་བཏང་ནི་དེ་ནི་ང་དང་མདང་གསུང་ཆ་ལ་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་ནོག་གསུངས་འདུག་ཨ་ལས། ལྷག་པར་དུ་དེ་ནི་དེ་དོན་དག་པོ་དེ་ནི་སངས་རྒྱས་བཅོམ་ལྡན་རྒྱལ་བཞིན་ནོར་བུའི་དེ་ག་ཅིག་གསུངས་ཟེར་མ་ནོག་ཨ་ལས། ཅི་ནོག་ཟེར་ན་ཁུངས་ཡོད་མཁན། ལུང་ཡོད་མཁན་དེ་ཟུག་གསུངས་པ་ཟེར་དེ་ནོག་ཨ་ལས། ཅི་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཅི་གསུངས་པ་ཟེར་དེ་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ག་ནས་སྐྱེས་ནོག་ཟེར་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་གི་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཅི་ནོག་ཟེར་མཁན་པོ་ལ་བྱང་ཆུབ་ཀྱི་སེམས་པོ་ནི་རྫོགས་པའི་ས་བོན་གྱི་ས་བོན་ལྟ་བུ་དེ་ཟེར་ན་ས་བོན་ཟེར་དང་སྙིང་པོ་ཡིན་ཟེར་ག་ཙོགས་ཟེར་ནོག་ཨ་ལས། བྱང་ཆུབ་ཀྱི་སེམས་པོ་དེ་ནི་ས་བོན་ཙོགས་ཡིན་ནོག་ལྷག་པར་དུ་ཅི་ནོག་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་ན་ཅི་རྒྱག་ཞུས་པ་ཡིན་ན་བདེན་པའི་རང་ད་ང་དང་ཉིན་དེ་ན་ལས། ཨ་ནི། སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་ཆ་ལ། བདེན་པའི་རང་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན་ན། ཨ་ནི། ང་དང་དེ་ནི་ག་ཟུག་ཞིག་དཀའ་ངལ་གྱི་ཐད་ཀྱི་ལ་དེ་ཚང་མ་གདོང་ལེན་བྱེད་ཐུབ་པ་ནོག་ཞེ་སྡང་ཆེན་པོས་སྐྱེས་པ་ཡིན་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱིས་སྐྱེས་པ་ཡིན་ན་དེ་ག་ན་སེམས་ལྷོད་ལྷོད་ལྷོད་ཆ་ཆ་དང་ཞི་བདེ་བག་ཕེབས་ཡོང་ཆ་ཞིག་ཡོང་ནོག་གསུངས་འདུག་དོ་གསུངས་པ་ཟེར་ནི་བྱང་ཆུབ་ཀྱི་སེམས་ལ་ཡིན་གཅིག་མིན་གཅིག་ཨ་ནི་ད་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཀྱི་ཉིན།